འདོད་ལ། རྟེན་འབྱུང་། ཆོས་ཉིད་ཆོས་ཅན། ཁྱོད་དོན་དམ་པར་ཐ་དད་མ་གྲུབ་པ་རེད། ཆོས་ཉིད་མ་ཡིན་པར་ཐལ། ཅིའི་ཕྱིར་ཡིན་ལ་ཡིན་པར་ཐལ། མ་ཡིན་པར་ཐལ། ཐ་སྙད་དུ་ཐ་དད་མ་ཡིན་པས། མ་ཁྱབ་ལ་ཡིན་པར་ཐལ། ཡ་ད་དེ་རིང་དེ། དགེ་འདུན་དམངས་ཀྱིས་ད་ང་ཚོ་དེ་ཅིག་ཚོགས་བྱས། ཨ་ནི་རྩོད་པ་རྩོད་ཡག་ཅིག་གི་འདུག་བྱས་པ་རེད། ད་གང་ལྟར་ང་རང་ཚོས་རྟགས་གསལ་བཏང་ནས་ཐལ་ཕྱིར་ཁྱབ་ཐུབ་མ་ཁྱབ་ཟེར་ནས་ལབ་བསྡད་ཡག་གི་རྩོད་པ་རྩོད་ཡག་དེ། དངོས་གནས་དྲང་གནས་ཀྱི་བོད་ཀྱི་སེམས་ཀྱི་སྒྲོ་འདོགས་ཆོད་ཡག་ལ་ད་ཞེ་དྲག་ཕན་ཐོགས་ཡོད་ཐུབ་པ་ཞིག་རེད་ཤག་སྔ་མོ་ང་ཡི་ཆུང་ཆུང་སྒང་ནས་ཡ་རྟགས་གསལ་བཏབ་ལབ། དེ་ནས་ཡ་ཁོ་ཚོ་མཚན་ཞབས་ཁ་ཤས་མཉམ་དུ་ཡ་ངས་རྟགས་གསལ་བཏང་དེ་བྱས་ནས་ཅིག་དངོས་གནས་དྲང་གནས་ཀྱི་སེམས་ལ་ཡ་བོད་ཀྱི་སྤོབས་པ་ལ་ཡ་རུ་ཅིག་དང་ཅིག་དོན་ཚན་གལ་ཆེ་རུ་སོ་སོ་ཡ་དོགས་སློང་བྱས་ནས་རྟགས་གསལ་བཏང་ཡ་དེ་ཡིན་དེ་དོགས་པ་རུ་ཆོད་ཡོང་དུས་སེམས་ལ་དཔེ་ཅིག་ཡིད་ཆེས་རྙེད་ཡ་དང་གདེང་འཁེལ་ཡ་ཅིག་ཡོང་ཡ་ཕན་ཐོགས་བཞག་འདུག་ག་ཡག་པོ་ཞེ་པོ་ཞིག་འདུག་རྟགས་གསལ་གཏོང་ཡ་དེ། ད་རྟགས་གསལ་ཡང་ཡིན་པ་ལ་མ་ཡིན་པ་སྒྲུབ། མ་ཡིན་པ་ཡིན་པ་ལ་སྒྲུབ་ཐུབ་ན་རིག་པ་སྦྱངས་པའི་ཚད་རེད་ཟེར་ནས་ད་དེ་ཡས་ད་ནི་ཁོ་རིག་པ་རྐྱང་རྐྱང་གི་ཐོག་ནས་དེ་འདྲ་ཅིག་གི་ད་ཁོ་དཔེ་མཚོན་རུ་བཤད་ཀྱི་ཡོད་རེད་མ་གཏོགས་གང་ལྟར་སེམས་ཀྱི་ཉོན་མོངས་དེ། ད་དེའི་ཨེ་ནི་དབང་གིས་བྱུང་བའི་ཕྱིན་ཅི་ལོག་གི་བློ་དེ་ཡིན་ཏེ། རིགས་པ་ཡང་དག་གི་ཐོག་ནས་འོ་ད་ཕྱིན་ཅི་ལོག་ཡིན་པ་འདི་ཕར་ཅིག་སེལ་ཐུབ་ཡ་ཅིག་གི་དེ་ག་ད་རིགས་པས་སྒྲུབ་ཡ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སངས་རྒྱས་ཀྱི་གསུང་བ་རེད། ཨེ་ནི། དགེ་རྒན་གྱིས་གསུངས་ཟེར་བཟོ་རོགས་དེ་གཅིག་པོ་མ་ཡིན་པ། རིགས་པ་རང་གིས་བསྒྲུབས་ནས་ཡོང་དུས་གཅིག་གི་སེམས་ལ་ཡ་དངོས་གནས་དྲང་གནས་ཀྱི་ངེས་པ་ཐོབ་ཡག་ཅིག་གི་ཕན་ཐོགས་བཞག་འདུག་ག་སྔ་མོ་ང་རེ་དེ་རྟགས་གསལ་སྦྱངས་ནས་དེ་བྱེད་དུས། དེ་རིགས་པས་སྒྲུབ་ཡག་དེ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད་ཤག་ཡག་པོ་ཞེ་པོ་ཅིག་འདུག་བྱས་ཙང་ང་རང་ཚོ་ཚང་མ་ལོ་ནི་དེ་ཚོགས་ཀྱི་འདུན་པ་བཏོན་དེ་ཡ་རུ་གཅིག་པོ་མ་ཡིན་པ་ད་འདུག་སེ་ཆོས་ར་ཚོགས་ནས་རྟགས་གསལ་བཏོན་དུས་ཙ་ནས་ཁོ་སེམས་ཀྱི་སྒྲོ་འདོགས་བཅད་ཡག་དེ་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ། ཨེ་ནི་དེ་ཅིག་དགེ་བའི་བག་ཆགས་བརྟན་པོ་བཞག་ཡག་གི་ཕན་ཐོགས་བཞག་ཡོད་བསྡད་པ་ཅིག་ད་རེད་ཤག་ཨེ་ནི་དེ་རིང་དེ་ཚོགས་པ་ཁྱེད་རང་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། སྔ་མོ་ངས་དཔེ་ཆ་བལྟས་པའི་ཁ་ཐུག་ལ་ཡ་མཚན་ཞབས་ཁོ་ཚོ་མི་དགུ་རུ་ཅིག་ཡོད་རེད། དེ་ནང་ལ་དེ་ཡང་མཚན་ཞབས་ཡ་ད་ག་ཚོད་ཀྱི་རིག་པ་རྣོ་པོ་ཤོར་རང་ཡོད་མ་རེད། དེ་ཡང་མཚན་ཞབས་ཡ་ངས་རྟགས་གསལ་བཏང་བྱས་ཨེ་ནི་ཧམ་པ་ཡི་ཏོག་ཏོག་བཤད་བྱས་ངས་རྟགས་གསལ་བཏང་པའི་ཁ་ཐུག་ལ་ང་འཐབ་ཀྱི་ཡོད། བྱས་གང་ལྟར་ཡང་ཡིན། རྟགས་གསལ་གཏོང་ཡག་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཡག་པོ་ཞེ་པོ་ཅིག་འདུག་སྤྱིར་བཏང་ད་ཧིན་དུ་གི་ཆོས་ལུགས་དང་དེ་ཚོའི་ནང་ལོགས་ལ་མི་སོ་སོ་སོའི་ཆོས་དད་བྱེད་ས་དེ་ད་ཡིད་ཆེས་བྱེད་ཀྱི་ཡོད་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་རྨོངས་དད་ཆགས་ཀྱི་ཡོད་རེད། ང་རང་ཚོ་རིག་པས་དཔྱད་ནས། ཁོ་འཐད་དང་མ་འཐད་རིགས་པས་དཔྱད་ནས་བཤད་བསྡད་དེ་གི་ཁོ་དགེ་མཚན་དང་ཆེན་པོ་འདུག་དཔེ་ཡག་པོ་རེད། ང་ཡི་ཆུང་ཆུང་སྒང་ལ་ཡ་ཨ་ད་ཞེས་པ་ནང་བཞིན་རེད། མཚན་ཞབས་ཚོ་གཙོ་བོ་རེད། ཨ་ནི་ཅིག་གི་རིགས་པས་དཔྱད་པ་བྱས་ཏེ་ཞེ་པོ་ཅིག་གི་ཕན་ཐོགས་པ་དང་ཡག་པོ་ཞེ་པོ་ཅིག་འདུག་ཁྱེད་རང་ཚང་མ་ལ་དཔེ་ཆ་རེད། ཨ་ནི་དཔེ་ཆ་ཡག་པོ་དཔེ་ཆ་བལྟས། རིགས་ལམ་གྱི་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ཧུར་ཐག་གནང་ཤོག་ཨ་ནི་བཀྲ་ཤིས་བདེ་ལེགས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། འོད་ཟེར།